འདས་མ་ཐག་པའི་2020ལོའི་རིང་ལ་འཛམ་བུ་གླིང་འདིའི་གང་སར་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཐོན་ཡོད་པ་ནི་རྒྱ་ཆེ་འདུག་ཞེས་འགྲོ་བ་མིའི་ཐོབ་ཐང་སྐོར་གྱི་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ལོ་རེའི་སྙན་ཐོའི་མཐའ་བསྡོམས་སུ་བཀོད་གནང་འདུག 2020སྙན་ཐོ་དེ་གཟའ་མིག་དམར་ལ་ཡོངས་བསྒྲགས་གནང་དུས་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་མཆོག་གིས་གསུངས་གསལ་གྲས་ལ། མི་གཅིག་དབང་སྒྱུར་རིང་ལུགས་བརྟན་པོ་བཟོ་དོན་དང་། འགྲོ་བ་མིའི་ཐོབ་ཐང་དམ་དྲག་བྱེད་རྒྱུར་སྔ་ལོའི་རིང་ལ་ཁ་འདྲི་བཏགས་ས་དེ་ཏོག་དབྱིབས་ནད་དུག་གི་དཀའ་ངལ་དེ་བེད་སྤྱོད་བཏང་མཁན་གྱི་གཞུང་ཁག་ཅིག་འདུག་ལ། འགྲོ་བ་མིའི་ཐོབ་ཐང་གི་ཁ་ཕྱོགས་ནི་ནོར་བ་ཞིག་ལ་འཁྱོག་འདུག་གསུངས་སོང་། ཨ་རིའི་སྙན་ཐོ་དེའི་ནང་དུ་བོད་ཀྱི་ན་ནིང་2020གནས་སྟངས་སྐོར་ལ་བཀོད་པའི་གྲས་ལ། བོད་པ་མང་ཆེ་བ་ནི་བོད་རང་སྐྱོང་ལྗོངས་ཞེས་སྲོལ་དང་སི་ཁྲོན་དང་ཆིང་ཧའེ་ཡུན་ནན་ཀན་སུའུ་ཞེས་མིང་བཏགས་པའི་བོད་པའི་ས་ཁུལ་དུ་འཚོ་བཞིན་འདུག་སྟེ། བོད་པའི་ས་ཆར་དབང་ཆ་གཙོ་བོ་ནི་རྒྱ་ནག་དམར་ཤོག་ཚོགས་པའི་དབུས་ལྷན་ཚོགས་དེས་ཟིན་འདུག་བོད་ཀྱི་ས་ཐོག་གི་རྒྱ་མིའི་དམར་ཤོག་ཚོགས་པ་དང་སྲིད་གཞུང་དང་ཉེན་རྟོག་དང་དམག་མི་སོགས་ཀྱི་མཐོ་རིམ་དབང་ཆ་ལྟེ་བ་ནི་ཧན་རྒྱ་རིགས་ཀྱིས་ཟིན་ནས་ཡོད་པ་ཞིག་གི་འོག་བོད་པའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་མུས་ཀྱི་གནད་དོན་གལ་ཆེན་པོ་འདུག་ཞེས་བཀོད་གནང་འདུག་སྔ་ལོར་བོད་པ་གང་བྱུང་དམར་གསོད་བཏང་པ་གཞུང་འབྲེལ་གྱི་ཐོ་རྩིས་དུ་མེད་པ་དང་ཡིན་ནའི་བོད་པ་གང་བྱུང་ཐོབ་རྒྱག་འཛིན་བཟུང་དོ་དམ་བྱེད་རྒྱུའི་དྲག་གནོན་གཉའ་གནོན་ནི་མུ་མཐུད་པ་དང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་14པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ད་ཆ་མཐོ་སློབ་ཐོན་ནས་ཕྱག་ལས་གནང་བཞིན་ཡོད་པ་ཞིག་ན་ནིང་ཕྱི་ཟླ་5པར་རྒྱ་མིས་བརྗོད་པ་ཞིག་ལས་རིན་པོ་ཆེ་མཆོག་ད་དུང་གར་སོང་ཆ་མེད་དང་། གཞི་ནས་2019ནས་ཕོ་བྲང་པོ་ཏཱ་ལའི་མཐོ་རིམ་འགན་འཛིན་རྒན་བསོད་ནམས་ལགས་དང་སི་ཁྲོན་བོད་རིག་པ་ཚོགས་པ་ཞེས་པའི་རྒན་སྡེ་རུ་ཚེ་རིང་དོན་གྲུབ་ལགས་སོགས་པ་རྒྱ་མིས་གློ་བུར་དོ་དམ་བྱས་པ་ནས་བཟུང་ད་དུང་གར་སོང་ཆ་མེད་དཔེར་བཏོན་འདུག་བོད་པའི་ཆབ་སྲིད་དང་ཆོས་ལུགས་ཐད་ནས་རྒྱ་མིས་བོད་པ་འཛིན་བཟུང་བྱས་པ་དང་དོ་དམ་བྱས་པར་ཁྲིམས་གཅོད་བཏང་པའི་གྲངས་ཐོ་སྟེགས་བུ་ཞིག་ཡོངས་གྲགས་ལ་ལེགས་པར་ཤེས་རྟོགས་མི་འདུག་བཀོད་གནང་འདུག་རྒྱ་མི་དམར་ཤོག་ཚོགས་པའི་ཁོངས་ཀྱི་བོད་རིགས་ཀྱིས་༸གོང་ས་ཏཱ་ལའི་བླ་མ་མཆོག་གི་རྗེས་སུ་བཟུང་བ། ཆོས་དད་བཅངས་པ། རྒྱ་གར་དུ་གནས་སྐོར་ལ་ཕེབས་པ། ཡང་ན་རང་གི་བུ་ཕྲུག་བོད་པའི་བཙན་བྱོལ་བསྟི་གནས་ལ་སློབ་སྦྱོང་ལ་བཏང་བ་སོགས་ལ་རྒྱ་མིས་ཉེས་པ་བཏང་ནས། དེའི་རིགས་ནི་རྒྱ་མིས་བཀག་འགོག་བྱེད་ཀྱི་ཡོད་པ་མ་ཚད། བོད་པའི་དགེ་འདུན་པ་དང་བཙུན་མ་རྣམས་ལ་སློབ་གསོའི་སྟེང་ལ། བོད་པའི་མཐོ་རིམ་སློབ་གྲྭའི་དགེ་ལས་ཚོ་ལ་ཡང་རྒྱ་མིའི་སློབ་གསོར་བསྐོངས་པ་དང་། རྒྱ་མིའི་དྲིལ་བསྒྲགས་སོགས་ལ་ཧུར་བརྩོན་མ་གནང་མཁན་གྱི་བོད་པ་ལས་བྱེད་ཚོ་ལ་མདུན་ལམ་མེད་པ་བཟོ་སྲོལ་ནི་མུ་མཐུད་ཅིང་། གཞིས་ལུས་བོད་པར་རྒྱ་གར་སོགས་བཙན་བྱོལ་དུ་ཡོད་པའི་རང་གི་ནང་མི་སྤུན་མཆེད་ཚུར་བོད་དུ་བསྐོང་བཅུག་པའི་བཙན་དབང་བཏང་གི་ཡོད་པ་བཀོད་འདུག་བོད་ཀྱི་ས་ཐོག་རང་དུ་དགོན་སྡེ་དང་བོད་པའི་ཁྱིམ་ཚང་ཁ་པར་སོགས་སུ་རྒྱལ་བ་བསྟན་འཛིན་རྒྱ་མཚོ་མཆོག་གི་སྐུ་པར་དང་བཀའ་སློབ་གསུང་ཆོས་སོགས་ཡོད་མིན་སྔོག་བཤེར་དང་བྱ་ར་བྱེད་རྒྱུ་ནི་སྔ་ལོ་ཡང་མུ་མཐུད་པའི་སྟེང་། བཙན་བྱོལ་དུ་ཡོད་པའི་བོད་པ་འབུམ་གཅིག་དང་ཕྱེད་ཀ་ཙམ་ཡོད་པ་རྣམས་ལ་རྒྱ་ནག་གཞུང་གིས་བྱ་ར་བྱེད་རྒྱུ་གནོན་ཤུགས་བཏང་པ་སོགས་ཀྱི་དོན་རྐྱེན་ཡང་ཡང་བྱུང་བ་དང་། ༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་བཅར་ལས་བྱེད་ཀྱི་ཞལ་པར་དང་། བོད་མིའི་སྒྲིག་འཛུགས་དང་བོད་པའི་ཚོགས་སྡེ་གཞན་གྱི་ལས་སྣེའི་ཞལ་པར་སོགས་ཀྱི་ནང་དུ་རྒྱ་ནག་གཞུང་གིས་འཕྲུལ་ཆས་ཀྱི་ཐོག་ནས་འཛུལ་ནས་རྟོག་ཞིབ་བྱས་པ་ན་ནིང་གནས་ཚུལ་ཐོན་པ་སྙན་ཐོའི་ནང་བཀོད་འདུག་བོད་ཀྱི་རྒྱ་ཆེའི་ས་དང་ནོར་བདག་པོ་རྒྱག་མཁན་གྱི་བོད་པ་འབྲོག་པ་ཚོ་ནི་ཡར་རྒྱས་ཀྱི་མིང་གི་འོག་སོ་སོའི་རང་དབང་ཅན་གྱི་ལམ་སྲོལ་དང་འཚོ་བ་དེ་མལ་སའི་ཁང་པ་རིགས་སུ་སྤོ་འཇུག་རྒྱུ་མུ་མཐུད་པ་མ་ཚད། བོད་པའི་ཞིང་འབྲོག་ས་ཡ་ཕྱེད་ཀ་ཙམ་ལ་ཡོང་འབབ་ལ་ཁག་གཏད་ནས་བཟོ་གྲྭ་སོགས་པ་རྒྱ་མིའི་བཟོ་ཚོང་གི་ངལ་རྩོལ་འོག་ལ་བཅུག་པ་སྔ་ལོར་གནས་ཚུལ་ཐོན་པ་བཀོད་འདུག་དེའི་བར་རྒྱ་མིའི་བཅིངས་འགྲོལ་དམག་མི་རྒན་ཡོལ་ཐེབས་པ་གཙོ་བོར་བྱས་པའི་ཧན་རྒྱ་མི་མང་པོ་བོད་དུ་སྤོ་རྒྱུར་རྒྱ་ནག་གཞུང་གིས་དམིགས་བསལ་གྱི་མཐུན་འགྱུར་སྤྲད་པའི་སྲིད་ཇུས་ཟིན་ནས། བོད་མདོ་དབུས་ཁམས་གསུམ་གྱི་གྲོང་ཁྱེར་ཁག་ཏུ་ད་ཆ་རྒྱ་མི་ཧ་ཅང་མང་པོ་སྤོས་ཡོད་པ་བཀོད་འདུག།